Ladies and gentlemen, this is a live show, Gaga Family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi Gaga family ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་བརྙན་ཐུང་ཡུན་རིང་པོ་རྗེས་ལ་དེ་རིང་གཅིག་བརྙན་ཐུང་གཅིག་བཟོས་ཡིན་ར། བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི། ཡ་དེ་རིང་བརྙན་ཐུང་ཆུང་ཆུང་ཅིག་བཟོས་ཡིན་ར། ག་ཡིན་ལབ་འདི། བསྟན་བཟང་ལ་ཡ་ཨ་ཕོ་བསྟན་བཟང་ལ་དེ། ད་བསྟན་བཟང་ལ་ཁོ་ད་ལྟ་ལོ་ཚོད་འདི་ལ་ཁོ་སེམས་ཅན་རིགས་ལ་དཔེ་དགའ་བོ་འདུག་ར། ཡ། ཨ་ནི། ང་ཚོ་གི་འདི་ཉོས་ཡིན། ཨ་ནི་ཁོ་སྙིང་རྗེ་སེམས་ཅན་ར། ཁོ་ལ་རྐང་གཅིག་གཉིས་ཆུང་ཆུང་ཡོད། སྔོན་མ་སྔོན་མ་ཉོ་རྒྱུ་དེ་འདྲ་ལྷག་མ་དེ་འདྲ་ཁ་ཅིག་ཡོད། གཞན་པ་ཚང་མ་བརླག་ཚར་རྒྱུ་རྐང་གཉིས་གསུམ་ཅིག་འདུག་ར་ཡ། འོ་དེ་ཁོ་དེང་སང་མགོ་ཚོས་འདུག་ཨ་མ་ཡོད་ཡག་པོ་ཉར་ནས་མི་བསྡད་ག་དོ་ཉར་དེ་འདུག་མཚན་ལ་ཡིན་མི་བསྡད་མཉམ་དུ་ལེན་དེ་ཉར་ཉར་དེ་འདུག་ཡ། སོ་དེ་བཞིན་ད་ང་ཚོ་གི་དེ་རིང་ང་གཉིས་ཚོང་ཁང་ལ་འགྲོ་ནས་འདི་སེམས་ཅན་ཁ་ཅིག་ཅིག་འདི་ཅིག་སེཊ་ཅིག་ཉོས་ཡིན་ར། ཡ། ཨ་ནི་ང་ཚོ་འདི་སེམས་ཅན་མང་ཆེ་འདུག་ཤོག་སྒམ་ཡོད་རེད། ཤོག་སྒམ་ནི་ང་ཚོ་བཀོལ་ནས་ཡོད་ར། ང་ཚོ་ཤོག་སྒམ་ཡོད་ཡིན་ར། ཨ་ནི་འདི་དེ་འདྲ་བཞིན་ད་པེག་འགྲོ་རེད་ཞེ་ཡ་ས་ས་ཀྱང་། ཨ་ནི་ད་འདི་ག་བྱས་ཡིན་ལབ་ན་ང་ཚོ་གི་ད་ཁོ་ད་ལྟ་སློབ་གྲྭ་འགྲོ་ར། ཀིན་ཌར་གྷར་ཌེན་འགྲོ་རེད། ཨ་ནི་ཁོ་དགོང་དག་ནང་ལ་ཚུར་ང་ཚོ་ལས་ཀ་འགྲོ་ར། ཚུར་སླེབས་དུས་ང་ཚོ་གི་སར་པ་རའི་སི་ཁོ་ལ་སར་པ་རའི་སི་སྤྲད་ཡིན་ར། ཡ། ཨ་ནི་སེམས་ཅན་ཚང་མ་ག་རེ་བྱས་ད་ག་ག་ལ་ད། སར་པ་རའི་སི་ག་རེ་བྱས་ན་ར། སེམས་ཅན་ཚང་མ་དེ། ཁོ་གཅིག་བྱས། ས་ལ་ཡོད་བ། རེ་རེ་རེ་བྱས་ནས་མར་བཞག་ཡིན་པ། ཨ་ནི་ཁོ་སྒོ་ཕྱེ་ནས་ཡར་སླེབས་རེད་བ། ཡ། ཨ་ནི་ཁོ་མཐོང་གི་རེད། ཝའོ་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 ལབ་ནས་ཁོ་སར་པ་རའི་སི་བྱེད་ཀྱི་རེད། ཁོ་ཡང་དགའ་གི་རེད་བསམ་གི་འདུག་ཁོ་ཡང་དགའ་གི་རེད་ཡ། ཁོ་ད་སེམས་ཅན་ཆུང་ཆུང་དེ་མཐོང་ན་དགའ་ནས་ཤི་འགྲོ་འདུག་ཡ། སོ་དེ་བྱས་ནས་ཨ་ནི་ཡ། ད་ག་ག་ཁོ་རང་གི་ལབ་ན་ད་སར་པ་རའི་སི་བྱེད་སྟངས་ཁོ་རང་གཅིག་ལབ་འདུག་ཡ། ཡ། འདི་སྒོ་ནས་ཡ་འདི་འགྲིག་ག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 ི་བཞག་གི་ཡིན་ལབ་འདུག་ཡ། ཨ་ནི་ཁོ་གི་ག་ལབ་རེད། ཨེ་ཝི་རི་ཨེག་ཤན་ང་ཚོ་ཀེཆ་ཨབ་བྱེད་ཀྱི་ཡིན་ལབ་འདུག་ཡ། སོ། ཨ་ནི་སར་པ་རའི་སི་ས་ལ་བཞག་སྟངས་དེ་ངས་བསྟན་དགོས་མ་རེད། ཡ། ཨ་ནི་ད་ང་ཚོ་གི་དེ་ག་བྱས་ནས་བརྙན་ཐུང་དེ་བཟོས་ཡོད་ལབ་ན་ར་ཡ། ང་ཚོ་ལ་ག་རེ་གལ་ཆེན་པོ་རེད་འདུག་ལབ་ན། ད་སྤུ་གུ་ལ་མི་འདས། ག་འདྲས་ནས་ད་ཆུང་ཆུང་གཅིག་ནས་ཡ་མི་འདས། སྤུ་གུ་དགའ་བྱེད་ཅིག་མི་འདས། སེམས་པ་ནང་ལ་ཚོར་བ་སླེབས་བྱེད་ཅིག་འདི་ང་ཚོ་གི་བསྟོད་བསྔགས་བྲོ་ཙང་ང་ཚོ་དེ་རིང་འདི་བི་ཌི་ཡོ་འདི་རྒྱག་ཡི་འགོ་ཚུགས་ཟེར་ཁྱོད་ཡ་འགོ་ཚུགས་འགོ་ཚུགས། Every moment you know ཁོ་གི་ཕིལ་བྱེད་ཐུབ་ཡ་དེ་འདྲ་ང་ཚོ་འདི་བྱས་ནས་འདི་བཟོས་ཡོད་ར། གཞན་པ་ང་ཚོ་འདི་ཆེན་པོ་ཆུང་ཆུང་འདི་ད་གལ་ཅི་ག་མ་རེད་ར། ཇསི་ཁོ་ད་ལྟ་ད་ཁོ་རང་གི་ཀླད་པ་གསར་བ་ཡིན་ཙང་གསར་བ་གསར་བ་ཁོ་རང་གི་ཚང་མ་ཧ་གོ་གི་ཡོད་ཙང་ཨ་འོ་ཕྱིན་ཁོ་རང་ག་རེ་ལ་དགའ་བོ་བྱེད་ཀྱི་འདུག་འདི་ཚང་མ་ང་ཚོ་ཀེབ་ཅར་བྱེད་ཀྱི་ཡོད། སོ་ཡ། འོ་འདི་ཡིན། ཨ་ནི་འདི་ནེག་སི་འདི་ད་ག་ག་གི་ད་ལྟ་འགྲིག་གི་རེད་ར། ཨ་ནི་ངེད་ཀྱི་ཀེབ་ཅར་བྱེད་འོང་ཁྱོད་རང་ཚོ་ལ་མུ་མཐུད་གཟིགས་རོགས་གནང་། ཨ་ནི་གལ་སྲིད་ཁྱེད་ཚོ་ལྟ་མཁན་གསར་པ་འདྲ་ཞིག་ན། ཨ་ནི་པི་ལིས་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་ར། ཨ་ནི་ལའིཀ་བྱེད་རོགས་གནང་། ཀོ་མེན་ཊི་བི་ལོ་བྱེད་རོགས་གནང་། ཨ་ནི་ཁྱེད་ཚོ་བརྙན་ཐུང་ག་རེ་ལྟ་བ་འདྲ་བྱེད་ན་ཀོ་མེན་ཊི་བི་ལོ་བྱེད་རོགས་གནང་། ཨ་ནི་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ཀུ་ཅི་ཀུ་ཅི་ཀུ་ཅི་སབ་སི་ཀ་རའིབ་ལའིཀ་ཤེར་ཡིན་གཅིག་མིན་གཅིག་ལ། བའི། སང་ལ་རྩེད་མོ་རྩེ་ཞིག་ཉོས་སོ། ག་ག་ཉོས་ཏེ་འདའ། དེ། ག་ག་གི་དེ་རིང་དེ་ཨེ་ནི་མལ་ཁ་ཅིག་ཉོས་རེད་ར། ཁ་ཅིག་ལ་ཁོ་ Welcome to, welcome to jungle ལ་རེད། ཨ་ནི་དེ་དེ་རིང་ཁོ་སློབ་གྲྭ་འགྲོ་ར། ཨ་ནི་ནང་ལ་ཚུར་སླེབས་དུས་ང་ཚོ་སར་པ་རའི་སི་སྤྲད་ཡིན། ཨ་ནི་སེམས་ཅན་དེ་འདྲས་འགྲོ་སྟེ་སེམས་ཅན་འདི་ཚོ་འདུག་སྟེ། ཝའོ་སེམས་ཅན་ཡག་པོ་འདུག་ད་གི་རྒྱབ་ལོགས་ལྟ་ད་ང་ལྟ་མ་ཡ། ཨ་ནི་ཡ་ད་ང་ཚོ་དེ་རིང་ཁོ་ལ་སར་པ་རའི་སི་དེ་སྟེར་རེད། ང་གཉིས་ད་ལྟ་རང་ང་ཉོས་ནས་སླེབས་ཡིན་པ་ཚོང་ཁང་ནས། ཡ་ཨོ་ཁེ། ད་ག་ག་འདི་སྒོ་རེད་ར། ནང་གི་སྒོ། ད་དགོང་དག་ཁོ་སླེབས་དུས་སྒོ་ནས་ཡར་སླེབས་ཀྱི་རེད་བ། ཨ་ནི་ག་ག་ཡིན་ད་དེ་ཧ་འོ་མ་ཁོ་རང་གཅིག་བཞག་གི་ལས་འདུག་གང་། ཨ་མོ་ཁོ་ག་རེ་དགོས་རེད། ཇི་ར་འདི་ཇི་རབ་ཡ། ཇི་རབ་ཁོ་ཡོད་དགོས་འདི་ཆེན་པོ་ཞིག་ཡ་ཇི་རབ་དགོས། གང་ཟེར་ཁོ་རང་ཇི་རབ་བཞག་ཡ། ཁོ་འདི་ཟ་ལོ་བྱེད་ལོ། ཡ་ཡ། བེད་སྒོ་ལ་མ་བཞག་སྒོ་པི་ཐོན་འདི་ཤ། གེབ། ལ་ཤ་ལ། ཡ། ལ་ཤ་ལ་ཅིག་ཤ། དེ་ལ་ཤ་ཕར་སི་ཇི་རབ། དེ་མ་དེ་གེ་དེ་གེ་དེ་རེད། Why not? ཇི་རབ་ཇི་རབ། འདི་དོ། ཁོ་པི་ལ་ཏའི་དུ་ག་ག་ཡ། Perfect. ད་ལྟ་རེད་པ། དེས་མ་ཁ་ལོ་འགྲོ་བཞིན་བཞག་མ། ཨ་ལ་ལེ་མ་ཞིག་ཏིག་ཤི་ཁོ་ག་ཡི་རང་ཨ་མཐོང་གི་རེད། ཨོ་ཁེ། ཇི་རབ་ད་སྙིང་རྗེ། ཕ་མ་ཆགས་ཚར་ན་ནི་སྤུ་གུ་དགའ་ཡ་ལ་འདྲ་མི་འདྲ་བྱེད་དགོས་དོ། ཇི་རབ་ལམ་ལ་སྙིང་རྗེ་ཉར་བྱ། དེ་ཁོ་ད་ཧ་གོ་ར་ཁོ་ད་ངོ་ཤེས་ཀྱི་རེད་ས། ཡ་ཧོར་སི་ངོ་ཤེས་ཀྱི་རེད། སར་པ་རའི་ཛི་ཤོག་འདི་ཡ། འདི་འདྲ་པར་འདི་ཡ། འདྲ་པར་མ་འདྲ་པར་ལ་ཤིན་ཚོ། འདི་བླུགས་ས་འདི་ཡ། འདི་འགྱིག་བླུགས་ས་འདི་ཡ། ཁོ་རང་ཁ་ཅིག་བླུགས་ས་འདི། འདི་ང་ཚོ་སྒོ་འགྲམ་ལ་བཞག་ཡ་ཡིན་ར། ཨ་ནི་དེང་སང་ཁོ་རང་ལི་ར། དེང་སང་ཁོ་རང་ལི་ར། ཨ་ནི་འདི་བྱས་ཡིན་ཁ་ས། འདི་ཁོ་རང་ལག་པ་ལ་སྤྲད་ར། ཁ་ཅིག་ཁོ་ཨེ་འདྲའི་རྩེད་མོ་རྩེ་ཀ་ལེག་ཤན་བྱས་ཡོད་གོ། འདི་ཅིག་འདི་ལ་བཞག་ཁོ་ནང་ལི་ར། དེ་འདྲ་རེད་ན་མ་མི་ལེགས་ཐང་ཤོད་ང་ལ་ཡོ། འདི་ད་འདི་ཡ་ཁོ་རང་མཉམ་དུ་ལ་འདི་ལི་འདི་ཤིང་ནགས་འདྲ་བོ་ཅིག་རེད་ཤག་ད་སེམས་ཅན་བཞག་ས་འདྲ་བོ་ཨེ་འདྲ་བོ་ཞིག་ལས་ཤག་ར། ད་འདི་ད་ཧོ་འདི་ད་ཇས་དེ་ག་སེང་གེ་འདི་ག་ལ་བཞག་ཡ་འདྲ་བོ་འདྲ་གིར། ད་འདི་ད་ཁོ་འགོ་ཚུགས་མ་ར། ཁོ་སེམས་ཅན་མཐོང་བ་ད་ཁོ་རང་འགྲིག་ཚར། ད་འདོད་པ་ཁེངས་ཚར་རེད་ད། དེ་ག་ག་ག་ཡི་སོ་ཕ་ག་ལ་ཅ་པ་རེད་འགྲིག་ཤག་ཚང་མ་ད་ད། ངས་དྲི་བ་ཅིག་འོང་འདི་ལགས་ལོ། དེང་སང་ལི་ར་ཐང་ཤུ་ཏག་ཏག་སེམས་ཅན་ཚོ་མཐོང་བར་ག་འདྲ་ཞིག་ད་རི་ཨེག་ཤན་ཁྱོད་ཚོ་ར། ལྟད་མོ་ལྟ་མཁན་ཚོ་ལ་ཡིན་ད་ངའི་སྤུ་གུ་ཡི་རི་ཨེག་ཤན་མ་བྱེད་མཁན་ར་ཁོ་ཡི་སྟོན་གི་ལོ། ཨེག་ཛམ་པལ་ཅིག་སྟོན་གི་ར་ག་ག་ལ་ད། ག་ལ། ཝའོ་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 ལེ་གོ། ཝའོ་ཝའོ་ལེ་ནི་ར་ཁོ་གི་ཚང་མ་དུས། ཝའོ་ཝའོ་ཝའོ་ལེ། ཨ་ཡ་ཡ། ཨ་ཅག་ཚང་མ་སྡུག་གི་རེད་དེ་ལེར་དེ། What is this? ཚང་མ་དྲི་བ་སྐོར་གི་རེད། What is this? དྲི་བ་བྱས་དྲི་བ་སྐོར་དྲི་བ་ཡེ་སྐོར་གི་ད། དྲི་བ་སྲིད་གི་རེད་དེ་སང་། ཁོང་གི་ལན་ཚང་མ་གས་པར་ད། What is this? ལ་ཚང་མ། This is elephant. This is zebra. Zebra ཚང་མ་ལབ་པར་ད། ལབ་པར། ཕ་ལ་ཚུ་ལ་མང་པོ་བྱེད་ཀྱི་རེད། དེ་ཊའི་གར་རོ། ཊའི་གར། ཊའི་གར་དང་ལ་ཡོན་དང་ལེ་པར་དང་མང་པོ་འདུག་ཚང་མ་ལབ་པར། ཨོ་ཁེ། ཨོ་ད་ག་ག་ད་ད་དེ། དེང་སང་ལས་ཀ་འགྲོ་ཡ་རེད། དུས་ཚོད་སིམ་ཚ་ཞིག་ཆུ་ཚོད་5་ཡོད་འགྲོ་འདུག་ཕྱི་ལོགས་གང་གི་ཡོད་དོ་ཁྱོད་རྒྱུག་དེ། ཕྱི་ལོགས་གང་ཡོད་ཡོད་དོ། གནམ་གཤིས་སྡུག་པ་ཞིག་འདུག་ཞུ། འདི་ཁོ་ཅི་ཞིག་རེད། དེ་སང་སར་པ་རའི་ཛི་དགོས་དེ་ཞིག་དེ། ད་ཁྱོད། ང་འགྲོ་གིན་ལོ་ཨ་ནི་དེང་སང་ལེན་ཁི་ལོ། ཡ་ད་དེང་སང་ལས་ཀ་འགྲོ་ཡ་རེད་ཨ་ནི། ཡ། དེ་རིང་གི་བརྙན་ཐུང་འདི་ག་རེ་བྱས་ནས་ཨ་ནི་ང་ཚོ་འདི་བི་ཌི་ཡོ་འདི་བཟོས་ཡིན་ལབ་ན། ཨ་ནི་ང་ཚོའི་གི་མི་འདི་སྤུ་གུ་ལ་མི་འདི། ཅ་ལག་ག་འདྲ་འདྲ་བྱིན་ན་རེད། ཅ་ལག་ཆེན་པོ་བྱིན་ན་རེད། ཅ་ལག་ཆུང་ཆུང་བྱིན་ན་རེད། མི་འདི་འོ་འདི་གི་ཅ་ལག་འདི་གི་མི་འདི་ཝེ་ལུ་ལབ་དགོས་ར། ད་ང་ཚོ་གི་ཝེ་ལུ་འདི་ཧ་གོ་ཡ་ཆེད་དུ་ང་ཚོས་ཁོ་རང་ལ་མི་འདི་ཅ་ལག་ཆུང་ཆུང་བྱིན་ནས་གི་དགའ་བྱེད་ཞུ་ཡ། འོ་འདི་བྱས་ནས་ང་ཚོས་དེ་རིང་འདི་བི་ཌི་ཡོ་འདི་ག་ལབ་དགོས་རེད། རྒྱག་གི་ཡོད། བི་ཌི་ཡོ་འདི་ཀེབ་ཅར་བྱེད་ཀྱི་ཡོད། མོ་མེན་འདི། འོ་འདི་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ཡ་དེང་སང་ཐུག་རོགས་ངས་སྟེང་བ་བི་ཌི་ཡོ་འདི་ག་ཡེས། ད་ནི་དེ་རྣམ་ཤེས་ཡ་གྲང་མོ་འདུག་ཁམས་ཀྱི་དེ་ས་མ་རེད་གྲང་མོ། ཨ་ནི་ཁྱེད་ཡིན་འདུག་ཡ་གྲང་མོ་འདུག་ནི་ཨ་བུ་དེང་སང་གི་ཀི་ཏ་ཡ། འདི་ནང་ཁང་པ་འདི་རེད་ཡ། ནང་ཁང་པ་ཀི་ཏ་ལ་འདི་རེད། བུ་ཚ་ཁང་ཡ། བུ་ཚ་ཁང་ཁ་བ་འདི་ཡོད་རེད། ཨ་ནི་དེང་སང་འདི་ནང་ལ་ཡོད་ད། ཨ་བུ་དེང་སང་། ཁོ་ནང་། Audio Jungle. ཁོ་ཡ་དེ་ནང་ལ་མ་ལེན་ཡིན་པ་དེ་ལམ་སང་དེ་ཕྱི་ལོགས་སླེབས། Guys, hi, hi, love. Hi. ཨ་ནི་ཁོ་ཡར་ལེན་ནི་ཁྱི་ལ་ཡིན་པ། ཨ་ནི་དེ། གུས་གུས་རེད་ར་ང་ཚོ། ཡ་མི་ཡ་མི། ཡ་མ་གོ། Guys. ད་གུས་སླེབས་སོང་། ཨ་ནི་ནང་སླེབས་སོང་ད་ང་ཚོ་ཡ། ནང་ཡ་སྐས་འཛེག་ཡ་ཛ་དེ་ཡ། ཨོ་ཁེ། ཁོ་ཡ་རྟག་པར་ཞོག་འདི་རེད་བ། ཉི་ཟེར་གྱི་རེད་ཡ། ག་ལེ་ག་ལེ་ཁོ་དེ་རེད་ཞོག་ཉི་ཟེར་གྱི་ས་ཆ་རེད། ཨོ་ཁེ། འདི་ནང་སླེབས་སོང་། སྒོ་བེལ་དུམ་བུ་དང་། རེད། Okay guys, ད་ད་ལྟ་དེ་དེང་སང་སླེབས་སོང་། ཨ་ནི་དེ་སྒོ་སྒོ་དེ་སྒོ་འབུད་རྒྱག་དང་དེ་དང་། ཨ་ནི་དེ་ཧ་ལས་སོ་ད་ང་ཚོ་གི་ཨོ་ཁེ་ད་ང་ཚོ། Okay, okay, I'm coming. ད་ང་ད་ནི་རི་ཨེག་ཤན་ལྟ་དགོས་ལོ། དེ་ད་ང་ཁོ་གི་ཡིན་ར། Mommy, go put house. Wow. Wow. Esa wate. Oh. Wow. Wow. ཁོ་རང་གི་ལས་བྱ། དེ་ད་བ་དེ། དེ་ད་ལས་བྱ་མ། Hello. Okay, put here. Wow. དེ་ག་རེ། དེ་ག་རེ་མ་མི། Wow. Wow, giraffe. Wow. Wow. དེ་ག་རེ། Wow, wow. Horse. Wow. Tiger. Tiger. Yeah, yeah, yeah. Wow. Yeah. Yeah, very cute, ready? Okay. ནམ་རྒྱུན་ནམ་རྒྱུན། Elephant. Wow. Wow, དེ་ཡང་ང་འདུག་དེ་ག་རེ་མ་དེ་ག་རེ། ཐོན་མ་ཐག་དེ་ག་རེ། དང་པོ་ནམ་རྒྱུན་ནམ་རྒྱུན། དེ་ག་རེ་དེ། Wow. སྙིང་རྗེ། Wow, wow, wow. ད་ཁོ་འདི་ག་འདྲ་མཐོང་གི་འདུག་ད་འདི་མཐོང་ཡོད་མ་རེད། འགྲོ་ཡ་འགྲོ་ཡ་འགྲོ། འདི་མཐོང་ཡོད་མ་རེད། ཨ་ས། གཞན་པ་ཁོ། Wow, listen. Wow. What? ཡ་དེ་ལོ། སྙིང་རྗེ། ག་ཟེ་གོ། ཧེ་ག་ཟེ། ག་རེ་མ། ཕ་གི་ཕ་གི་ཕ་གི་ལུགས་སུ་ཕ་གི། རྒྱབ་ལོ་རྒྱབ་ལོ། ལེ་ལེ། ད་ཁོ་ད་ལྟ་རང་སློབ་གྲྭ་ནས་སླེབས་ད་དེ། ཛི་བྲ། ཛི་བྲ། Wow. ནེ། ག་ཟེ་མ་མི། ཨ་མ། དེ་དེ་ད། དེ་ད། ཨ་ཕ། མི་ད་དེ་དེ་ད་དེ། ཊི་རི་གོ་ཊི་རི། ཤིང་སྡོང་། Wow. འདི་ག་རེ་འདི་འདི། ག་དེ་ད། དེ་ད་ད་དེ། ཡེ། ཕྱི་ལོགས་ལ་གྲང་ངར་ཅིག་ཡོད་རེད། ཨ་ཕ། ཡེ་གྲང་མོ་དེ་ཡ་ཞིག་ཡ། ཝ། དེ་ཟང་། ཊི་རི་ཡ། དེ་ག་རེ། Wow. Oh no, this animal collection. དེ་སང་དེ་ཨ་བུ་དེ་སང་། ཧ་ཡིན་ན་ཅི་འདི་འདི་ལོ་པར་ར་བ་དེར་ད། དེ་སང་དེ། ཨ་ཕ་དེ་ལྟ་ལ་དེ་ལ། དེ་དེ། ཝ། ཨ་བ་ཕའི་ཀ་ལེག་ཤན་ནི་མ་ཚོར་མྱང་དེ། དེ་ཚོ་འདི་གར་བསྡད། Yay, lion. Good job, mommy. Okay, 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 okay. Oh, oh, ག་རེ་འདི། Zebra, okay. Yay, mommy. Wow. Wow. འདི་ག་ལ་ཚི་ཚའོ་ཚི་ལ་རེད། Okay. Good, mommy, good. འདི་འདི་ད། ཨེ། དེ་སང་། དེ་སང་ག་སེ་མ་མ། Hello. Hello. ཨོའི་དེ། ཨོའི། I'm excited. ག་སེ mommy, good. དེ་སང་། Hey. Good. ཐུགས་རྗེ་གནང་ལབ། མ་མི་ཐུགས་རྗེ་གནང་ལབ་དེ་སང་། ག་རེ་མ་ཨ་ཕ། ཨ་ཕ་ཐུགས་རྗེ་གནང་ཆི། དང་པོ་ཨ་ཕ་ཐུགས་རྗེ་གནང་ལབ། ཨ་ཕ། ལག་པ་ཧ་འདྲི་ཞུ་ཐུགས་རྗེ་གནང་ཆི། ཨོ། Thank you ལབ། ཨོ། ཐུགས་རྗེ་གནང་། ཨ་ཕ་ཨུ་ཐུག་ཆི་ཨུ་ཐུག་ཨུ་ཐུག་ཆི་ཨུ་ཐུག་ཨུ་ཐུག་ཨུ་ཐུག་ཨོ་ཚེ་རིང་། དེ་སང་འདི་ག་རེ་ལ་ད། What is this? Giraffe. Two. Okay. Zebra. And what is this? Zebra. Zebra. Oh. And what is this? Lion. Lion. Yay! And what is this? Elephant. Elephant. Yay! And tree. Okay, okay. Tree goes. What is this? Tree. ཤིང་སྡོང་། ཤིང་སྡོང་། Yay! What is this? Rhinoceros. Rhino ལ་ད་ rhino. And what is this? And what is this? Elephant. And what is this? Lion. And what is this? Horse. Wow. Oh my God, what's not sitting? Okay, good. What is this? Cow, cow. Okay. What? Okay, sorry, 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 sorry. What is this? Oh. Ooh. Ooh. I know. Ooh. I know. ཕག་པ། ཕག་པ། སྟག་སྟག་ཡོ་རི། གླང་ཆེན། གླང་ཆེན། ཧ། ཨོ་མི་ད་དེ་དེ་སྟག་སྟག་ཨོ། ཡ། རྡོ། རྡོ། སེང་གེ། སེང་གེ། ཨོ་ཨེ་ནི་ལེ་མི་རེད། འདི་ག་རེ། གཟིག་སྟག་སེང་གེ། གླང་ཆེན། གླང་ཆེན། འདི་སྐེ་རིང་། སྐེ་རིང་། ཨོ་སེང་ཆེན་སྐེ་རིང་། འདི་ག་རེ། དཀར་པོ། དཀར་པོ་ལ་སྡེ་ཧ། ཡེ། ཝ། འདི་ག་རེ། ཨ་པོ། ཨ་པོ། ཡེས། ཨ་པོ་མ་རེད། འདི་སེར་པོ། སེར་པོ། འདི་ག་རེ། ཀ། ཀ། ཀ་མ་རེད། སྐེ་རིང་རེད། ཨ། འདི་ག་རེ་གི་རྡོ་རེད། འདི་ག་རེ། རྡོ། རྡོ། ཨོ། འདི་ག་འདི་ཤིང་སྡོང་། ཤིང་སྡོང་། ཨོ། And this? ཁ་ཏ་རེ། གཟིག་གཟིག་འདི་ག་རེ། ཤིང་སྡོང་། ཤིང་སྡོང་། Good job, mommy. Yay! Oh, left two. Yay, ལ་ད་མ་མི། Bravo! This is the bye ལབ། Like ལབ། Like. Like. Comments. Comment. Subscribe. Subscribe. Bye. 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 Bye ལབ། Bye ལབ། Bye bye. Gaga family.